ངས་སེ་བསྟན་འོང་དེ། ཨོ། ཤ་ཡོད་དང་ཤ་མེད་གཉིས་ཆ་སླེབས་ཤག་དུ་རྐྱང་དང་གཉིས་པར་རྒྱག་ལ་ཡིན། མ་རེད། ར། བཤད་ར། མོ་ངས་ཁ་སང་བཤད་ཡིན་ལབ་པས་མོ་ངོ་ཚ་ཚ་བཤད་ཡིན་མེད་འགྲོ་ལབ་འདུག་ད། ཟོ་མ་ཤོད། ཨ་ནི་དགའ་བོ་མ་ཆགས་ངེས་ནི་རོ། ཅིན་ཅི་ལོག་རེད་འཛིན་གྲྭ་ཚ་རེད་ཨང་ཙི་དེ་ཡོད་ཙི་ཁྱོད། མོ་ར་ངའི་སྤུན་ཀྱག་བུ་མོ་གྲོགས་མོ་ར། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ། ང་རང་ཡིན་དེ་རིང་། ནང་གི་ཕྱི་ལོགས་ལ་ད་ལྟ་ཤིང་ཏོག་འདི་གྲིབ་ནག་གི་ཤིང་ཏོག་གི་འོག་ལ་ལྷོད་ལྷོད་ཕྱིན་ཏེ་བྱི་བྱ་ཚད་པ་ཞུ་དོ། ཨ་ནི་ཤིང་ཏོག་འོག་ལ་གྲིབ་ནག་འོག་ལ་ལྷོད་ལྷོད་ཕྱིན་ཏེ་ནི་ད་ཨ་ནི་ཁ་ལག་ཅིག་དེ་དེ་རིང་མུག་པང་། ཅིན་ཅི་ཅི་འདྲེ་དལ་མུག་པང་རེད་ད་ལེ། ཨ་ནི་ཁ་ལག་དེ། འདྲེ་དལ་དེ་ད། ཨ་ནི་རྒྱ་དང་འདྲེ་དལ། ཀ་བབ། ཀ་བབ་བྱས། ཨ་ནི། ཀི་ར། ཀི་ར་བྱས། ཨ་ནི་ཇུས་བྱས། ཨ་ནི་དམིགས་བསལ་གྱི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན་ར། ཨ་ནི་འདི་ཁ་སང་ང་ལ། སེ་བན་ཨན་བོག་སིང་། སེ་བན་ཨན་བོག་སིང་ཆ་ལ་ང་ལ་འདི་སེ་བན་ཞིག་བསྐུར་ཤག་འདི་ཧོང་སུ་ནས་བསྐུར་ཤག་ར། ཨ་ནི་ཁོ་རང་གི་བརྙན་པར་ཤག་ང་ལ་ར། ཨ་ནི་འདི་ཁ་ཕྱེ་ཡིན་ར། ཨ་འདི་གི་ཡང་སེ་བན་གྱི་བྲོ་བ་དེ་ལྟ་ཡ་ར་ཨ་ཙོ། རེད། ཨ་ནི་ཆ་ལ་ཨ་ནི། སེ་བན་གྱི་བྲོ་བ་དེ་ལྟ་ཡ་ར། དེ་རིང་ཧོང་སུ་ལ་སེ་བན་བཟོ་མཁན་གསར་པ་ཞིག་ཡོད་ས་ར། འདི་བཏང་ཤག་ར། ཡ། འདི་བྱས་དེ་རིང་ཨ་ནི་འདི་གི་ཨན་བོག་སིང་དེ་ཆ་ལ། ཨ་ནི་བི་ཌིའོ་སེ། སེ་བན་གྱི་བྲོ་བ་དེ་ལྟ་ཡ་ར། ཡ། ག་ལེ་ག་ལེ་ད་ང་པར་ཡིན་ད། ད་ང་དེ་ཚུལ་ལེ་ག་ལེ་ག་ལེ་ད་ལེ། ཡ་ཡ་དེ་སེའུ་ཤུ་དེ་རེད། དེ་སེའུ་ཕྱི་ལོགས་ལ་སེའུ་འདུག་དེ་སེའུ་འདུག་ནམ་ཚ་བ་ཡ་རང་པ་ལང་ཀྱང་ཉན་དེ་འདིར་ལེ་ཤ། མི་ཅང་། འདི་ག་ལེ་ཆེན་མོ་ཤི། ཨོ་ཤིཊ། ཧོང་སུ་ནས་ཚུར་བཏང་ཤིང་གི་ཧོ། ཁ་ཆེ་ནས་བཏང་ཟེར་ཉི་མ་ཁ་ཤས་ཀྱི་ང་ཚོ་བི་ཌིའོ་བཟོས་ར་མ་ཁ་ཆེ་ན་ན་ང་ཚོ་ཀེམ་ལ་མི་ཞིག་གྲོངས་རེད་ར། ཨ་ནི་འོ་དེ་གི་ཞལ་འདོན་ཉི་མ་རྟག་པར་འགྲོ་དོ། འགྲོ། ཞལ་འདོན་འགྲོ་ཨ་ནི་ལས་ཀ་འགྲོ་ཏིས་དོ། ཨ་ནི་རོགས་པ་འགྲོ་དོ། འོ་དེ་གི་ཨ་ནི་ཏིས་ཕྱི་དྲགས་ཟེར་ཡ། དེ་དེ་ངས་སེ་བསྟན་འོང་དེ། ཨོ་སེ་གཉིས། ཨོ་སེ་ཞིམ་པོ་གཉིས་བྱས་དེ་ཧ་རེ་པ་ཀེ་ཊི་མ། ཨ་ཆ་ལ་མཉམ་པ་ཟེར་དེ་བསང་དེ་བསྐུར་ཤིང་། ཨ་མ་བསང་བསྐུར་ཤིང་ཧ་རེ། བསང་དང་སྤོས་དེ་འདིར་ཤིང་། ཨོ་ར་གཅིག་ཤ་སེ་ཡོན་དུ་ཡོད་ཟེར། ཤ་སེ་ཡོན་དང་ཤ་མེད་དང་གཉིས་ཡོད། ཨོ་སེ་ཡོན་ཞིམ་པོ་ཧ། མིང་ཕར་ཤ། ཨོ་ཆོས་སེ་ཡོན་ར་ཀ་ལོར་དུ་གོ་ར་ཏག་ར་ཞིམ་པོ་ཧ་ཞུ་དུ་དེ། ཞིམ་ཆུ་སེ། མིང་ག་རེ། ཁ་ཚ། ཨ་ཐ་ཁ་ཚ། ཨ་ཐ་ཁ་ཚ། སེ་ཡོན་གྱི་མིང་དེ་ཀྲོབ་སུ་ཤ། ཨ་ནི་ཨ་ཐ་ཁ་ཚ་ལ་རེད་ཤི་རོ། ཨ་ཐ་ཁ་ཚ་ལ། ཧོང་སུར། From ཧོང་སུར། ཧོང་སུར་ཤི་རོ། ཧོང་སུར། འདུག་སྟེ། ཨེ་སེ་ཡོན་ཞིམ་མདོག་ཞུ་འདུག་དེ་ཤ་ཅིག་ཤི་དེ། དེ་ཤ་ཡོད་དོ། དེ་ཤ་ཡོད་ཤི་ཁྱོད་ཆ། དེ་ཤ་མེད་ཤི། ཤ་མེད་དོ། ངས་ཤ་ཡོད་ཤི། ཞིམ་མདོག་འདུག་ཤ་ཀིང་ཀྱག་འོ་སུ་ཤི་སྟེ། ཨེ་དེ་འདིར་ཤ་དེ་ཧོམ་མེཌ་2X་སི་པའི་སི་ཤ་དེ། འདི། དེ། ཨ་ལེ། དོ། དེ་གཉིས་ཆར་ཞིག་2X་སི་པའི་སི་དེ་རེད་དོ། དེ། ཁ་ཚ་བོ་ཟེར་དོ། ང་ཚོ་དེ་ཐེངས་མ་དང་པོ་མཐོང་སྟེ། ཡ། ད་ཏེ་སི་ཊི་ཡིན་ད། དེ་ཡིན་པར་ལྟ་བ་དང་པོ་དེ། དེ་ཤ། པར་ལྟ་བ་ན་ཡིན། སྟོ། ཡ་ཤ་ཡོད་དེ་ཤ་མེད་ཤ་འདི་ཡིན་ཁ་ཆེན་ཟ་ནི་ལྟ་ཡིན་དོ་རོ་དེ་རེད་རོ་ཧ་ཚ། འདི་ཁ་ལག་མཉམ་དུ་འདྲེ་དལ་རེད་དེ་རེད། ང་ཚོ་ག་རེ་ཁ་ལག་དེ་འདྲེ་དལ་ཁ་ལག་རེད། ཇི་ཝན་ས་ཏི། ཇི་ཝན་ས་ཏི། ཇི་ཝན་ས་ཏི་མཉམ་དུ་ཟ་ཡ་རེད་ལེ། ཡ་ཡ་ད་དེ་ཁ་ཆེ་བ་རོ། ད་ཁ་ཚ། ང་ཚོ་ཤ་ཡོད་ཟ་ཤ་མེད་ཟ། ང་ཤ་ཡོད་ཟ། གཅིག་གཉིས་ཆ་ཏེ་སི་ཊི་ལྟ་བ་དེ་རེད་ཡིན། མ་རེད་ཁྱོད་ཕ་གི་ཁ་ཆེ་ད། འདུག་སེ་ནི། དེ་ག་ཐུ་མ་ཁྱེད་ཡང་ཟེར། སེ་ཡོད་ཞིམ་མདོག་འདུག་ཐུ་མ་ཁྱོད་ག་སེ་ཡག་པོ་འདུག་ཐུ་མ་ཁྱོད། དྲི་མ་ཡག་པོ་འདུག་ཐུ་མ་ཞིག་ཚ་ཆེ་སེ་ཡིན། ད་ང་ཚོ་ལུ་ག་ཤ་ཡོད་ལུ་དང་པོ་གི་སེ། དེ་ཤ་མེད་ཟེར། ཤ་མེད་ལས་རྡོག་རྡོག་འགྲོ་འདུག་ད་ང་ཚོ། དེ་གོ་ཐུ་མ་བ། སྒོག་པ་ཡིན་གྱི། སྒོག་པ་ཡིན་རོ། ད་ང་ནི་རོ་ལག་པ་ཟ་ཡིན། ལག་པ་ཟ། ལག་པ་ཟ་རེད། འདུག་ཤི་ད། ཀ་བབ། ཡ་འདུག་ཕྱིན་སོང་ལྟ་བ་ར་ད་དེ་རེད་ཡིན། ཞིམ་པོ་ཞིག་ཏག་ཏག་ཡིན་དང་སྲན། སྲན་དྲི་མ་ནི་ཡག་པོ་ཤོད་དེ་ཞིམ་ཞིམ་མདོག་ཏུ། ཡག་པོ་སྲན། བྲོ་སོང་ད། ཡག་པོ་འདུག་སྲན་ཞིམ་པོ། ང་ཤ་མེད་ང་ཚོ། ཤ་མེད་ཡག་པོ་འདུག་སྲན། ཤ་མེད་ཡག་པོ་འདུག་ངས་ཤ་ཡོད་ཡག་པོ། ཞིམ་པོ་འདུག་གས། ཁྱོད་ཤ་ཡོད་དེ་ན་ཤ་ཡོད་ཤུ་ལན་ད། ཀ་ལར་ཕུལ་ཞིམ་ནོག་རེད། ཤ་ཡོད་བྲོ་བ་ཞིག་ཏག་ར་ད་ཡིན། ཤ་ཡོད་སྲན། ཤ་འདི་འདུག་རྡོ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 ག་འདི་གི་རོལ་གྱི་ཤ་སྲན་འགྲོ་གཅིག་འདུག་བ། ང་ཚོ་ཡང་སྲན་ཞེ་དྲག་ཟ་གི་མེད་ར་བ་ལ། སྲན་དེ་ནི། སྲན་ཡག་པོ་འདུག་ཤ་ཡོད་ཁ་ཚ་པོ་འདུག་ད། ཁ་ཚ་པོ་འདུག་ཁ་ཡོད་ས། Too spicy ག་འདྲི་ཤེས། 2X། 2X རེད། 2X རེད་བྲིས་ཏེ། ཁ་ཚ་ཚ་འདུག་ད། ཤ་ཡོད་དེ། ཡག་པོ་འདུག་ཤ་མེད་དང་གཉིས་ཆ་ཡག་པོ་འདུག་སྲན། སྲན་ཡག་པོ་འདུག་སྲན་རོ་ཀ་ལར་འདི་ཞིམ་མདོག་རེད་ལ། ཏིས་གྷི་རེ་བི་ཊའིབ་འགྲོ་ཅོ། ད། སྲན་ཏིས་མ་དྲག་ཞེ་ན་འདི་སྲན་གཞན་པ་དེ་ཚོ་མང་ཆེ་གཅིག་པ་རེད་དོ། ཏིས་མ་དྲག་ཟ་ཡིན་དོ། འདུག་གྷི་རེ་བི་འདུག་ཤིང་བེད་ཁོ་ར་ཞིབ་ཞིབ་མེད་རྒྱུ་བྱེད་བ་ཏིས་རོབ་རོབ་ རོབ་རོབ་ཡོད་རྒྱུ་རེད། ཧོང་སུ་རེད་ཤག་ཧོང་སུ་གོར་དུ་ཨེ་ཧྥི་ལི་ཤིང་བསམ་ས་ཧོང་སུ་ཁ་བྱང་བྲིས་ཏེ། ཁ་བྱང་བྲིས་མི་འདུག་ཧོང་སུ་ཨེ་ཧྥི་རེད་འདུག་བསམ་སྤེན་ཆེན་ཕོན་ནམ་བར་ངའི་བར་བཞག་གལ་སྲིད་ཁྱོད་རང་ཚོ་ཡང་ཨོ་ཌར་སྤྲད་མཁན་ཡོད་ན་རོ། ཨ་ནི་དགོས་ཡོད་ན་རོ་ཚོང་ཁང་ལ་ད་ག་བ་ཡིན་ན་ཡིན་བཏང་གི་ཡོད་ཁོང་ཚོས་རོ། ངའི་ཕོན་ནམ་བར་གཉིས་ཆ་བཞག་བཞག་རོ་དེ་ལ་ཨོ་ཌར་སྤྲད་ཡོད་ན་མ་རེད། སྲན་དཔེ་ཡག་པོ་འདུག་ཞིམ་པོ་འདུག་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད་ར། ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད་ལེ། ད་གཞིས་ཆགས་ཀྱི་ཁ་ལ་ད་ཡིན་དེ་ཚོང་པ་མང་པོ་འདུག་ཕྱིས་སུ་བཟོ་མཁན་ད་ཡིན་དེ་སྲན་ད་ཡིན་དེ་གཞིས་ཆགས་ལས་ནས་ཅིག་ཁ་ཚ་བོ་འདུག་ད་མང་པོ་བཟོ་མཁན་འདུག་གཞིས་ཆགས་ ཁ་ལ། ཚང་མ་སྤྲད་ཟིན་གྱི་མི་ལྟ་རུ་བྱེད་ར། ཚང་མ་ཞིང་ཆེ། ཚང་མ་ཡི་སྤྲད་ཡག་པོ་ལྟ་རུ་བྱེད་ལེ་ཡིན་ར། ཁྱོད་སོང་། ཝེ་སིན་ཏེ། ཝེ་སིན། མ། པེ་ཀིང་འདི་ཡག་པོ་ཞིག་བཟོས་ཤག་སྙིང་རྗེ་མོ་འདུག་སྙིང་རྗེ་མོ། ཆེན་པོ་བཟོས་ཤག་སྲན་མང་མདོག་འདུག་ད། པེ་ཀེཊ་ཐོག་ར་ཟ་ངན་བྲོས་འགྲོ་རྒྱུ། ཞིམ་མདོག་འགྲོ་རེད། གཙང་མ་གཙང་མ། ཟླ་བ་3་བཞག་ཆོག་འདུག་ཁ་ཆུ་མི་གྲོགས་འགྲོ་མེད་ཟེར་ཟླ་བ་3་ཡིན། Best before3 month, 3 month ཟེར། Best before3 month བྲིས་འདུག་ཤ་ཡི་འདི་ཞིམ་པོ་ངས་ཤ་ཡི་ཟ་ནི་དང་ཕོ་ར་གོ་ནི། ཤ་རྡོག་རྡོག་ཞིག་བླུགས། གཞིས་ཆགས་གནམ་གཤིས་ཡོད་ཚོགས། ཉི་མ་ཡོད་ཚོགས་ཕྱི་ལོ། དངོས་གནས་ཡག་པོ་ད་སྲན་དངོས་གནས་སྲན་གྱི་ཁྱད་ཆོས་དེ་ཁ་ཚ་བོ་རོ། དངོས་གནས་ཁ་ཚ་བོ་རོ། སྲན་ལ་ཡོན་ཏན། སྲན་གྱི་ཡོན་ཏན་ཡོད་ནས་མེད་ན་ཁ་ཚ་བོ། ཁ་ཚ་བོ་དགོས་ཡོད་རོ། དངོས་གནས་ཀྱི་2X་དངོས་གནས་ཞེ་ཁ་ཚ་བོ་འདུག་འདི་ཤ་ཡོད་འདི་དེ་འདི་ཁ་ཚ་བོ་འདུག་ཨ་མ། འདི་རེད་ད་གཞིས་ཆགས་ཡའི་ཚལ་པ་ཁ་སང་ཞག་མ་ཤས་འགྲོ་སོང་ཡང་འདུག་ཡའི་ཚལ་པ། ད་ལྷོ་ཕྱོགས་གཞིས་བྱེས་ཚང་མ་གཅིག་པ་འགྲོ་ཡིན་གྱི། ཁོང་ཚོ་བེ་ལེ་གུ་ཚང་མ། ཀོ་ལི་ག་ཞག་མ་གཉིས་སྔོན་ཆར་པ་བརྒྱབ་སོང་། ཞག་མ་གཉིས། ཞག་མ་གཉིས་སི་མུ་མཐུད་ཆར་པ་བརྒྱབ་སོང་། དེ་ནས་ཚད་པ་ཆེར་འགྲོ་ཞུ་དོ། ཧང་ཧང་སའི་ཚད་པ་ཞུ། ནང་མ་འཛུལ་དེ་ན་ཡང་ཨོ་སུ་ལ། འདོ་ཡ། ཕྱི་ལོགས་འགྲོ་ན་ཡང་ཡོད་ཞིང་། ང་གལ་སྲིད་གཞིས་ཆགས་ཁག་ཏུ་དང་ས་ཆ་ག་པར་བསྡད་ཡོད་ན་ར་ཡ། འདི་སོ་སོ་སོའི་ནང་གི་ཧོམ་མེཌ་དུ་ཅག་འདྲ་མ་འདྲ་བཟོ་མཁན་འདི་ཡོད་ར། སྲན་ཡོད་རེད། ཁ་ཚ་བོ་ཡོད་རེད། འདི་ལྟ་མ་ཟད་རྩམ་པ་འགྲོ་དང་ད་བོད་པ་གི་འདྲ་མ་འདྲ་བཟོ་གོ་ར། སོ་སོ་ནང་དངོས་གནས་ལ་ཡོད་ད་ལྟོ་གོས་ཆེད་དུ་འགྲོ། འདི་བཟོ་མཁན་ཚོང་པ་ཆུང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 ་འདི་ཡོད་རེད་བྱས་ན་ར། གལ་སྲིད་ཡང་ཁྱོད་རང་ཚོ་ངེད་ཀྱི་བརྙན་ཐུང་བརྒྱུད་ནས་ཁྱོད་རང་ཚོ་ཁྱབ་བསྒྲགས་འདི་བྱེད་དགོས་ན། ཨ་ནི་ག་དུས་ང་ལ་བརྙན་ཐུང་བཏང་ན་འགྲིག་རོ། ངས་ཁྱབ་བསྒྲགས་བྱེད་ཆོག་ར། འདི་ ཡང་ཡང་སྲན་ང་ཚོ་ལ་མ་བཏང་ན་འགྲིག་གོ། སྲན་དེ་བཙོང་ཡ་ན་ང་ཚོ་དེ་ ཁྱོད་རང་ཚོ་ང་ལ་བཤད་ན་རོ། ང་ཚོ་གཞིས་ཆགས་བཙོང་ཡ་ནི་ངས་དེ་ནས་ཉོས་ཤིང་ངས་ཨ་ནི་བརྙན་ཐུང་ནང་བླུགས་ཆོག་རོ། ཨ་ནི་འདི་ངེད་ཀྱི་པེ་ཤ་འདི་ངས་ད་ལྟ་བར་དུ་འདི་པེ་ཤ་ལེན་འདི་ལུགས་སྲོལ་བར་མེད་རོ། ད་ལྟ་དེ་ནས་རྗེས་བརྙན་པ་བཏང་ཞིང་རྗེས། ཁོ་རང་ངས་ཁོང་ཚོ་སྤུ་དེ་ཁོ་ང་ལ་འདི་ཁྱབ་བསྒྲགས་བྱེད་རོགས་ཞེས་ཁ་སང་ལབ་ཚར་ཡིན་རྗེས། ངས་ཁྱོད་རང་ང་བཏང་བ་མ་རེད་ལབ་པ་ཡ། ཡང་མིན་ན་ངས་རྡོ་ལ་ཀོ་ལི་གར་དུ་རག་གི་ནས་ཉོས་དགོས་ལབ་པ། མ་བཏང་ལབ་པ་ཡ། བཏང་བས་ངས་རྡོ་ཉོས་ནས་ངས་ཁྱོད་རང་འདི་པུ་ལ་ཡུ་ཊུབ་ནང་ངས་འདི་བི་ཌིའོ་བཟོས་ཆོག་ལབ་པ་རོ་ཡ། སེམས་ཆུང་མ་ལབ་པ། ད་ཁོ་རང་ལ་ཨུ་ཚུགས་རྒྱག་ནས་བཏང་ཞེས། ཨ་ནི་ད་ལྟ་ཧ་རེ་པོ་སི་ཊི་ཨོ་ཕི་སི་ནས་བརྒྱུད་ནས་པར་སེལ་བཏང་ཤག་ཨ་ནི་ད་ལྟ་ཁ་སང་ཉི་མ་གཉིས་འགྲོ་ས་རང་འདྲ་ཚོ། ཨེ་འདི་རེད་བཏང་ཤག་ཁོ་རེ་སེ་གཉིས་ད་ནི་ཨེ་འདི་བསྐུར་ཤག་ཨེ་འདི་བསྐུར་དགོས་མེད་རེད། ཨ་ནི་ཁྱོད་རང་ཚོས་གལ་སྲིད་ཨེ་འདི་ཁྱབ་བསྒྲགས་འགྲོ་བྱེད་དགོས་ན་ར་ཁ་ཐུག་ང་ལ་ཝ་ཊི་སེབ་བརྒྱུད་ད་ཨིན་སི་ཊ་གྷ་རམ་ད་ཕེ་སི་བུག་ག་ནས་འབྲེལ་བ་བྱས་ན་འགྲིག་གོ་ར། ཁྱབ་བསྒྲགས་དེ་བྱེད་དགོས་ན་ར། ཨ་ནི་ངས་ང་ལ་བཏང་ཤག་ནས་ཁྱབ་བསྒྲགས་བྱེད་རོགས་བྱས་ན་ནི་ངས་ཁྱབ་བསྒྲགས་བྱེད་ཆོག་ཨ་ནི་པེ་ཤ་ལེན་གྱི་མ་ལེན་རེད་ར། ཕི་རི་ག་ལ་བྱེད་ཀྱི་ཡོད་ར། ད་ལྟ་བར་དུ་ག་ཚོད་ཀྱི་ཁྱབ་བསྒྲགས་བྱས་ན་པེ་ཤ་ང་ཅི་ལེན་གྱི་མེད་ར། ཕི་རི་ག་ལ་བྱེད་ཀྱི་ཡོད། ཨ་ནི་ད་ག་ར་ཡིན། ཨ་ནི་གལ་སྲིད་བྱེད་དགོས་ན་ཚུར་བཏང་འགྲིག་ར་ཙམ། ཡ་ཡ། ཨེ་འདི་ཡིན། འདི་ད་ཡིན་རོ་ནི་འགྲོ་ཡ། ཨ་ནི་ཁྱེད་རང་ཚོ་ར་གལ་སྲིད་ཡང་ག་པར་བཞུགས་ཡོད་ན་ར་སྲན་འདི་གལ་སྲིད་རག་གི་ཡོད་ན་ཕལ་ཆེར་ལྷོ་ཕྱོགས་ད་ཚང་མ་ལ་ཡོད་རེད། ཁོ་རང་བཏང་ཡོད་ར། ཨ་ནི་ལན་མ་གཅིག་ཊེ་སི་ཊི་བྱས་ལྟ་དུ་ར། དེ་ཊོབ་སི་བྲིས་དོ། ཊོབ་སི་བྱས་ཨ་ནི་ག་རེ་ག་རེ་ཁ་ཚ་བྲིས་ཤག་ཨ་ཏ་ཁ་ཚ། ཨ་ཏ་ཁ་ཚ། ལ། ཨ་ཏ་ཁ་ཚ་ལ་ལས་ཤི་ར། ཡིན་ནའི་ཊོབ་སི་ལས་གང་བྲིས་ཤག་ཧ་གོ་ར། འདི་སྲན་གྱི་ཀ་བ་རེ་འདི་ལྗང་གུ་འགྲོ་འདུག་ཧོང་སུན་རེད་ཤག་ཨ་ནི་ཁྱེད་རང་ཚོ་ལན་མ་གཅིག་ངའི་སབ་སི་ཀ་རའི་བར་ཚང་མ་ལན་མ་གཅིག་འདི་ལ་ ཡིན་གཅིག་མིན་གཅིག་ཊེ་སི་ཊི་ལྟ་རུ་ བྱེད། ཊེ་སི་ཊི་བྱེད་རོ། ལྟ་རུ་བྱེད་རོ། སྲན་ཧང་སང་ཡག་པོ་འདུག་ཁ་ཚ་བོ་རེད། མིན་སྲན་གྱི་ཁྱད་ཆོས་འདི་ཁ་ཚ་བོ་ར། འདི་ཁ་ཚ་བོ་ཡག་པོ་འདུག་ར། ཞིམ་པོ་འདུག་ཤ་མེད་འདུག་ཤ་ཡོད་འདུག་ཤ་ཡོད་པའི་ཞིམ་པོ་ཤོས་ཤིག་འདུག་ཟེར། ཤ་ཡོད་པའི་བྲོ་བ་ཆེན་པོ་འདུག་ར། ཁ་ལག་ཡིན་པ། ཨེ་ལ་ཞི་མ། ག་རེ་བསྐུར་འདུག་འདི་མཉམ་དུ་ལ་སྙིང་རྗེ་བསང་དང་ག་རེ་བསྐུར་ཤག་མཉམ་བསང་བསྐུར་ཤག་བསང་བསྐུར་ཤག་བསང་དང་ཚོ་རེད། བསང་དང་སྤོས་འགྲོ། བསང་དང་སྤོས། སྤོས་བསྐུར་ཤག་སྙིང་རྗེ། སྤོས་བསྐུར་དོ། སྤོས་འདི་ན་འདུག་ཨ་ནི་བསང་འདུག་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རོ། ཐུགས་རྗེ་ཆེ་ལབ་ཡིན་སྙིང་རྗེ། ད་ངས་ཁོ་རང་མིང་དེ་བྲིས་ཏེ། སྟོབས། བསྟན་འཛིན་སྟོབས། སྟོབས་ལྡན་ཡིན་གྱི་ར། བསྟན་འཛིན་སྟོབས་བྲིས་དང་། སྟོབས། ཅན་ལ་བྲིས་ཏེ། ཨེཕ་ལ་བྲིས་དང་། ཧོང་སུ་ཨེཕ་ལ་བྲིས་ར། བསྟན་འཛིན་སྟོབས་ལ་བྲིས་ཤག Thank you. བཏང་བ་དེ། བྲིས་སོང་། ཆམ་པ། ཁ་སང་ད་ཟླ་བ་གཅིག་ཙམ་གློ་རྒྱག་གློ་རྒྱག་གློ་རྒྱག་ར། ནང་མི་ང་ཚོའི་ཁོ་ང་། ཁ་ཡོད་འཛིན་པ། སྲན་ཞེ་དྲག་ཟ་བ་མ་ར། རེད། གློ་རྒྱག་ནི་ཡ། སྲན་ཞེ་དྲག་ཟ་མེད་ཨ། ཁ་ཅིག་དེ་ངས་ད་སྲན་ཅི་ཟ་མེད་ད་ནང་དུ་ཏིང་ཙི་ཟ་ཡ། ཧ་ར། ཇུས་ད་བཏུང་གི་མེད་རང་ཉིད་ཡ། རེད། ཇུས་ཚང་མ་ད་བཏུང་གི་མེད། ཁ་སང་སའུ་ཐི་ཀབ་ལྟ་ག་འགྲོ་ནི་ཕྱིན་ནས་གློ་རྒྱག་འགོ་བཙུགས་ཟེར། འདི་སྐབས་སུ་གནམ་གཤིས་འགྱུར་ལྡོག་མང་པོ་འགྲོ་ར་ཅིག་ཆར་པ་རྒྱག་རྒྱག་ཉི་མ་འགྲོ་ཤར་ཆེ་ཡ་གཞིས་ཆགས་ལ་དེ་ལ་གནམ་གཤིས་འགྱུར་བ་ཡོད་ཐེ་ས་ཡ། གནམ་གཤིས་འགྱུར་བ་ཐེ་ཐུབ་དུ་རང་ཨ་ནི་ཨེ་ལར་ཇི་འགྲོ་བྱེད་ང་ལ་ཡོད་རེད་འདི་ནམ་རྒྱུན་འགྲོ། ཨ་ཡིན་དེ་གི་གློ་འགྲོ་རྒྱག་ཆེ་ཨ་ནི་ཅེ་གྲང་མ་ཟེར་པ་རུ་སྨན་ཁང་གཞིས་ཆགས་འཕྲོད་བསྟེན་སྨན་ཁང་བསྟེན་ཡིན། ཨ་ནི་དེ་རྗེས་ལ་སྨན་ཉོས་ནས་ཟ་ཡིན། དེ་རྗེས་ལ་ཨ་ནི་ལཱ་སི་ལ་ཁ་སང་བེ་ལེ་ཀོའི་མོ་ཊ་ཉོས་ནས། ང་རང་གཉིས་ཆ་ཀོ་ལི་གལ་སྨན་ཁང་བསྟེན་བྱུང་ར། ཀོ་ལི་གལ་སྨན་ཁང་བསྟེན་བྱས་ནི་སྨན་བདུན་ཕྲག་གཅིག་སྨན་སྤྲད་སོང་། ཕལ་ཆེར་ཁོ་བདུན་ཕྲག་གཅིག་ནང་ཨ་རམ་དྲག་ཡོད་ལ། བདུན་ཕྲག་གཅིག་ནང་མ་དྲག་པ་འདྲ་བྱས་ན་ཨ་ནི་ཟླ་བ་གཅིག་རྗེས་ལ་ཁྱོད་ཨ་ནི་ངས་ ང་ཚོ་དྲག་རེད་ཤོག་ཨ་ནི་ངས་ཅེག་གཞན་པ་ཅིག་བྱས་ཡིན་ལབ་སོང་ཡ། འདི་ངས་ད་ཁྱོད་ཡ་100%་དྲག་གི་རེད་ལབ་སོང་ཡ། ཁྱོད་སེམས་ཁྲལ་མ་བྱེད་ལབ་སོང་། འདུ་ཅི་སྨན་ཟ་ཡིན། བདུན་ཕྲག་གཅིག་སྨན་ཟ། སྨན་ཟ་བྱས་ཨ་ནི་ཨོ་སི་ཊོ་དྲག་ཟེར། བདུན་ཕྲག་སྨན་རྫོགས་བྱས་ཞག་མ་བཞི་ལྔ་འགྲོ་སོང་། ད་ག་ལེ་ག་ལེ་དོན་དུ་ཡག་འགྲོ་འདུག་གློ་ཕན་ཆད་ད་ང་ཡི་ཕན་ཆད་གློ་མོ་ད་ཡག་པོ་དྲག་ཤག་རོ། ཐེག་རབ་སྐྱེད་དང་ཏི་སེ་རྒྱག་འདུག་ཁོ་ཚོ་ད་ད་ལྟ་སྤུ་གུ་མང་ཆེ་ཆུང་ཆུང་ཞིག་མང་ཆེ་གློ་རྒྱག་བསྡད་འདུག་ང་རང་པའི་གློ་ཡག་པོ་དྲག་ཤག་ད་ད་ལྟ། ཕན་ཆད་ཇུས་གྲང་མོ་རིགས་གྲང་མོ་གྲང་མོ་འདི་བཏུང་ཡ་མི་འདུག་ལམ་སང་འོ་ར་འདི་ཆགས་འདུག་ཁ་ར་མིད་པ་ན་ཡ་འགྲོ་ཤག་ད་ཨེ་འདི་ཡ། ཨ་ནི་ད་ལྟ་འདི་ད་གྲང་མོ་མེད། ཧྥི་རིཇ་ནས་བཏོན་ཚོད་ཅིག་མ་བཏོན་ཤག་ཕན་ཆད། དེ་གྲང་མོ་ཡིན་ཡིན་ཡོད་རེད་ད་ཧ་ལོ་རོ་ཡ། གྲང་མོ་མེད་རྒྱུ་ལོ་ནས་དེ་ཤི་ད་ནོར་མལ་འགྲོ་རེད། ཨེ་འདི་གཏོང་གི་ཡོད་རོ། ཨ་ནི་ཡག་པོ་འདུག་ཆུང་ད་གློ་དྲག་ར་གཞན་པ་སེམས་ཁྲལ་རེད། གློ་རྒྱུ་རིང་པོ་ན་རོ་ཡ་ཅིག་ཊི་བི་ནད་པ་འགྲོ་ཆགས་ནས་དཔེ་སང་། ང་ཏུ་ར་ཁོ་ཡོད་ཤིང་ཚོ་དགོང་དག་ཚེ་ཨེ་འདྲ་ཤིང་ཚོ་རྒྱག་དུ་ཡ། འོ་ཤིང་ཚོ་ར་ཡང་ཞེས་བྱ། ད་ཡང་ག་ཅིག་ན་སོང་ཀུན་ཅི་སོང་། ཨོ་ཅེ་ད་ང་ཡི་མི་ཡག་པོ་དྲག་སོང་འགྲོ་སོང་། ད་ཡིན་ནས་གྲང་མོ་གྲང་མོ་གཏོང་ཡ་མི་འདུག་ད་ལྟ་ཕ་སི་ཊི་ང་དེ་འདྲ་ཡག་པོ་དཔེ་གཙང་མ་གཙང་རྐྱང་འདི་ད་གྲང་མོ་ཀུ་ལེ་ལ་མྱང་སྟོན་ར་མགྱོགས་གྲང་ཡིན་འགྲོ་ཅིག་ས། བ་ལ་ཅེག་ཁ་ཤས་ཕྱིན་པ་ཡང་ལོག་པར་རྒྱག་རེད། ཁྲག་ཅེག་བྱེད་རེད། མང་པོ་ཅེག་བྱེད་རེད། མོ་རྒྱག་མི་འདུག་ང་རྒྱག་ལ་ས། ཨ་ནི་ག་མི་འདུག་ལ་ས་ཡ་སེམས་ཁྲལ་བྱེད་མི་འདུག་ཁྱོད་དྲག་ལ་ས། ཨ་ནི་འདི་གི་སེམས་པ་གི་ཅིག་ཡོད་ར། ལོ་རྒྱུ་དེ་ཆ་ར་ཨ་ནི་མེད་ས་ར་ཕན་བྱ། ང་རྔམ་སྐྲག་ཚ་པོ་འགྲོ་ཡོད་ར། འགྲོ་ར་འདི་ཁྱོད་ར་སེམས་ཁྲལ་བྱེད་མ་བྱེད། 100%་ནས་99%་དྲག་ལ་སྐྱོ། འོ་འདུག་ཟེར་ཨ་ནི་ཡག་པོ་དྲག་སོང་། ད་འདུག་ཅེས་གཞིས་ཆགས་ལྷོད་ལྷོད་ཅིག་འདི་དེར་ར་དེར་སོང་། ལ་དམིགས་བསལ་མེད་རེད། ཕུལ་ཊའིམ་ཡུ་ཊུབ་དང་ཡུ་ཊུབ་ལ་ཆ། དེ་རེད། ཨ་ནི་ད་ང་ཚོས་རབ་རྒྱས་པའི་གླེང་ང་འགྲོ་རེད་འགྲོ་ཡོད། ད་ཚོད་གསུམ་པ་གླེང་འགྲོ་རོ། རེད། མ་རེད། ཡ་ཡ། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། དེ་ང་རང་ཚོ་ཧོང་སུ་གི་སི་ཡོད་ལ། འདི་ངས་དྲི་མ་མ་བརྗེད་རོགས་བྱེད། ཡིན་གཅིག་མིན་གཅིག་ཊེ་སི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཡིན་གཅིག་ཊེ་སི་ཡིན་གཅིག་མིན་གཅིག་གནང་རོགས་གནང་ལེ། འདི་ཞིམ་པོ་ཞིག་ཟེར། ཆལ་འདི་སྣང་པར་ཀྱང་། ད་སུ་དེ་རང་ཡིན། ཨ་ནི་ཤ་འདི་ལྷག་ཤོས་ཀ་བབ། ཀ་བབ། ཀ་བབ་ད་ཁོ་རབ་རྒྱས་དགའ་སྐྱོར་དུ་མ་ལས་ན་ཤི་མི་ཟེར་གོ། ཀ་བབ་དགའ་སྐྱོར། ཀ་བབ་ས་ཀ་ཙི་མ་ནི་ཆེ་ཟེར་མ་ད། ད་ཡང་ཀ་བབ་ཟ་ན་ལོ་རྒས་ར་ཡང་ཞེས། ད་དེས་དྲག་ར་ཡང་ཟེར། ཀ་བབ་ལ་པུ་རི་དང་དེ་འདྲའི་སྣུམ་གྱི་ཧྥ་རའི་དཀར་སྐྱོར་ཅེས་བཟོས་མེད་ནང་ལ་ད་ལྟ། སྙེ་མ་མང་པོ་བཟོས་ལ། ཆུ་ཆེ་བཟོས་མེད། ལོ་ཡོད་ན་སྡུག་ཅག་དོ་རིང་ཟེར། ཨ་ནི་ཁ་སང་ངེད་ལ་ཨ་ནི་སྦེ་ལ་ཀུ་པེ་འགྲོ་སྐབས་སུ་བརྙན་ཐུང་བཟོ་རྒྱུ་དེ་ལ་མི་མང་ཆེ་ཀོ་མེན་ཡག་པོ་སྤྲད་ཤི་ལས་ཤག་ཨ་ནི་ག་རེ་ཨ་ནི་ལབ་སི་ཊོ་རི་20K་སླེབས་ན་ཟེར་གི་ལན་པ་རོ། ཨ་ནི་མུ་མཐུད་དེ་རང་ཡིན་ད་འོ་ན་འོ་རོ། 20K་གལ་སྲིད་སླེབས་པ་འདྲ་བྱས་ན་ཨ་ནི་ལབ་སི་ཊོ་རི་དེ་བཤད་ཡིན་ལ་ཡིན་ད་ཡིན་ལབ་སི་ཊོ་རི་དེ་མ་རེད་ར་བཤད་ར། མོ་ངས་ཁ་སང་བཤད་ཡིན་ལབ་རེད། མོ་ངོ་ཚ་ཚ་བཤད་ཡིན་མེད་འགྲོ་ལོས་འདུག་ད། ཚང་མ་བཤད། དེ་ལབ་པ། བཤད་བ་ལ་ཡང་རང་ཡང་གྲོགས་ཆེན་པོ་འགྲོ་ག་ལ་བར། ཨ་ནི་ཕ་ཚོ་ར་རྒྱུ་རིང་པོ་དགའ་བཞིན་དེ་ར་ལོ་དྲུག་བདུན་འགྲོ་ཕྱིར་ད། དྲུག་ཙམ་རེད། 99་ནི་དགའ་བོ་ཆགས་ར། 99་ནི་2000་ག་ཚོད་ལ་ཆང་རྒྱག་ར་ཚོ། 2006་ལ་ཆང་ས་ 6་ལ་རྒྱག་ར་ཨ་ནི། ང་ཚོ་ལོ་བདུན་ཙམ་འགྲོ་དགའ་བོ་ཆགས་ད་ལྷག་ར་ཨ་ནི། ད་འདི་གཉིས་བར་རེ་རིང་པོ་ལས་བྱ་ཨ་ནི་ལབ་སི་ཊོ་རི་ཟེར་ན་ཡང་པར་མང་པོ་ཆགས་ས་ལས་བྱ། ཨ་ཀི་པི་ཆེ་མང་པོ་ལས་བྱ་སྒྲུང་། ར་ག་ནི་དགའ་བོ་མ་ཆགས་ངེས་ནི་ར། ཅིན་ཅི་ལོ་རེ་འཛིན་གྲྭ་ཚ་རེ་ཨང་ཚོ་དེ་ཡོད་ཚོ་ཁྱོད། མོ་ར་ངའི་སྤུན་ཀྱག་བུ་མོ་གྲོགས་མོ། ང་འདི་ཚོ་ཨ་ཙི་ད་སྣང་བར་མེད་ད་ཨ་ནི་དགའ་བོ་ཆགས་ཡོད་མེད་ད་ཡིན་ད་སེམས་པ་ནང་ལ་མེད། ང་ཡོད་རོགས་རྗེས་རྗེས་ལ་བསམ་བློ་འཁོར་རོགས། རྗེས་ལ་ཨ་ནི་དགའ་བོ་ཆགས་ར་ཉི་མ་ངའི་སྤུན་ཀྱག་བུ་མོ་མཉམ་དུ་བུ་མོ་གྲོགས་མོ་ཞིག་སླེབས་ས་འདི་མོ་རེད་ད་དྲན་བྱ་བྱ་སླེབས་རོགས་ཚོ། རྗེས་ནས་ཧ་གོ་ར། ཉི་མ་ཉི་མ་ད་ལིན་འདི་བའི་གྲོགས་མོ་དེ་ཚོ་ཕར་ནང་ཉང་འགྲོ་ཚུར་ནང་ཉང་འགྲོ་ཅིན་ཅི་ག་ཚོད་འདི་ཡོད་རོགས། གྲོགས་མོ་གྲོགས་མོ་ནང་ལ་ཕར་ཚུར་འགྲོ་རེས་ཡོད། རོགས། དེ་ཚོ་ང་ནང་ལས་དུས་སྔ་མ་ངའི་སྤུན་ཀྱག་བུ་མོ་གྲོགས་མོ་ཞིག་ཁྲིད་ལས་སོ་ར། གཡུ་སྒྲོན་གྲོགས་མོ་འགྲོ་ཆེན། གཡུ་སྒྲོན་ནང་འགྲོ། ང་གཡུ་སྒྲོན་ངའི་ནང་ལས། ར། མཉམ་མཉམ་གྲོགས་མོ་ཕར་ཚུར་འགྲོ་རེས་ཡོད་ཡོད། ར། རྗེས་རྗེས་ལ་མོ་སློབ་གྲྭ་གཡུག་བྱེད་ར་ནི་དགའ་བོ་འགྲོ་ཆ་ར་ཚོ། 98་99་དོ་རེད། དགའ་བོ་ཆ་ཚིམ་པོ་ཚིམ་སོ་གང་འགྲོ་དོ། ཚིམ་སོ་གང་འགྲོ་དོ་རེད། སྒྲུང་ཡོད་རེད་ལས་རིང་པོ། I love to share ནས་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་བྱ་མུ་མཐུད་ནས། ཨ་ནི་ཤེར་བྱེད་རོགས་བྱེད་ལས་བི་ཌིའོ་དེ་ཚོ་ར། ཨ་ནི་20K ལས་ན་ལབ་སི་ཊོ་རི་ཤེར་ད་ལེ། མ་རེད་ཨ་ད་ར་ར་དེ་རིང་བི་ཌིའོ་ངས་འདི་ད་ར་ཙམ་བཤད་ཡིན་ར། ལགས་སོ་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། སེ་ཝེན་ལགས་དེ་ཧོང་སུ་གི་སེ་ཝེན་དེ་སྐུ་མཁྱེན་དྲི་མ་མ་འབྱོར་ཅིག་ཊོབ་སི་ལགས་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཕན་ཆད་ཕན་ཆད་ཚང་མ་ལ་རག་གི་ཡོད་རེད། ཁོ་རང་བཏང་ཡོད་རེད་ར། ཡ་འདུག་སེ་སེ་ཝེན་འདི་རེད། དཔེ་ཞིམ་པོ་འདུག 2X། 2X རེད་ཤག་ལགས་སོ།